བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་བཅར་འདྲི་ལེ་ཚན་ནང་དུ་གཞས་པ་དང་རི་མོ་བ་གྲགས་ཅན་བསྟན་འཛིན་ཆོས་རྗེ་ལགས་གདན་འདྲེན་ཞུས་ཡོད། ང་ཚོས་བསྟན་འཛིན་ཆོས་རྗེ་དང་ལྷན་དུ་ཁོང་གི་རི་མོ་བའི་སྒྱུ་རྩལ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཐོག་མར་བསྟན་འཛིན་ཆོས་རྗེ་ལགས་ང་ཚོའི་བཅར་འདྲི་ལེ་ཚན་ཕེབས་པར་འཚམས་འདྲི་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་རྒྱ་མཚོ་ལགས། ལགས་སོ། ད་ནི་ངས་གོང་དུ་ཞུ་བ་ནང་བཞིན་བསྟན་འཛིན་ཆོས་རྗེ་ལགས་འདྲ་བོ་ཆ་བཞག་ན་གཞས་པ་རེད། ད་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རི་མོ་བ་སྐད་གྲགས་ཆེན་པོ་ཞིག་ཆགས་དགོས་རེད། དེ་འདྲ་མ་སོང་ཙང་དམིགས་བསལ་ངོ་སྤྲོད་མི་དགོས་བྱས་ང་དྲི་བ་ཁ་ཐུག་བཏང་ཆོག་རེད་རེད་རེད། ལགས་སོ། དེ་ནི་ངའི་དྲི་བ་དང་པོ་དེ་ད་ལྟ་ཁྱེད་རང་ད་ལྟ་སྒྱུ་རྩལ་གྱི་ལམ་བུ་ལ་ཞུགས་སྟངས་བརྗོད་ར། བརྒྱུད་རིམ་དེ་སུ་ངོ་སྤྲོད་བྱེད་རོགས་བྱེད། ད་ཁྱེད་རང་གིས་དང་པོ་ག་དུས་སུ་ནས་འགོ་བཙུགས་ཡོད་མེད་དེ་བསམ་བློ་ག་འདྲའི་འཁོར་ཡོད་མེད་ཅིག་ཡོད་ར། རེད་རེད། ད་དེ་བརྒྱུད་རིམ་ཞུས་པ་ཡིན་ན་ད་མི་ཚེ་གང་ཚང་གི་ལོ་རྒྱུས་ཞུ་དགོས་ཤིག་རེད་བ། འདི་ད་རིང་དྲགས་རེད་བསམ། དེ་ནས་ད་ང་ཆུང་དུས་སྐྱེས་ས་བོད་རེད། ཨ་ནི་སྐྱེས་ཨ་ནི་དེ་ནས་པཱ་ལགས་ཨ་མ་ལགས་འདི་རེད་ཤག་ག་རེ། 70་གི་འགོ་སྟོད་དེ་བ་ལ་བོད་ནས་ཆོས་ཐོག་ཕེབས། ནི་བལ་ཡུལ་ལ་བཞུགས་འདུག་བ། ང་ད་ལོ་4 5་ཕྱིན་གྱི་རེད། ངེད་ཀྱི་དྲན་ཐོག་ལ་ནི་ངའི་པཱ་ལགས་དེ་ཅིག་བོན་པོ་བྱས། ཨ་ནི་གླིང་བུ་བཏང་ཡང་དགའ་པོ་ཡོད་རེད། ཨ་ནི་མཚན་མོ་མཚན་མོ་ལ་ཨ་ནི་ད་ས་རུབ་འགྲོ་དུས་གླིང་བུ་བཏང་། ཨ་ནི་སྟོང་པ་ལ་ནི་བོད་པའི་གི་ནས་ཀྱིས་བཟོས་པའི་ཆང་བྱེ་བ་ལ་འོང་དེ་གཏོང་གནང་གི་རེད། གླིང་བུ་བཏང་ད་དེ་འདྲ་ལྟ་དུས་ངེད་ཀྱི་དང་པོའི་དང་པོའི་གོ་ཐོབ་ཀྱི་ཅིག་དབྱངས་ལ་དགའ་བོ་ཆགས་ཤོར་བ་འདི་པཱ་ལགས་ཀྱི་གླིང་བུ་དེ་གླིང་བུ་གི་སྒྲ་དེ་ནས་རེད་བསམ་གྱི་འདུག་འདི་ནས་ང་རང་ཚོ་ཆུང་ཆུང་ད་ཚང་མ་ལ་དེ་ཡོད་ཀྱི་རེད། ག་རེ་ཆུང་དུས་ད་གཉིད་ལམ་ཚེ་ལ་གཉིད་ཚེ་ལ་མ་ཚེ་ལ་གི་དུས་ཚོད་དེ་ལ་ང་ཚོ་ཕ་མ་ཚོ་ཡར་བཞེངས་ནས་ནི་ཁ་འདོན་གནང་གི་ཡོད། འདི་ངས་སྙན་པོ་ཞེ་པོ་ཚོར་གི་དབྱངས་ཀྱི་བཟོ་འདྲ་ཆེ། འདི་གི་ཨ་མ་ལགས་ཡང་ཆུང་དུས་སྔ་པོ་ཞེ་པོ་བཞེངས་མཁན་དེ་འདྲ་རེད། ཨ་མ་ལགས་དེ་འདྲ་གི་ད་འདི་བག་ཆགས་འདི་བལྟས་པ་ཡིན་ན། ངའི་པཱ་ལགས་དང་ཨ་མ་ལགས་ཀྱི་ཨ་མ་ལགས་ཡང་འབྲོག་པའི་གླུ་ལ་དགའ་པོ་ཞེ་པོ་རེད། ནི་ཕྱག་ལས་གནང་བའི་དུས་ཚོད་དེ་བ་ལ་དབྱངས་འཐེན། ཁ་ལག་བཟོ་བའི་དུས་ཚོད་ལ་དབྱངས་འཐེན། ཡང་ཅིག་གྲ་སྒྲིག་རྒྱག་པའི་དུས་ཚོད་ལ་དབྱངས་འཐེན་བྱས་ནི་འདི་གི་གོ་ཐོབ་ཀྱི་བག་ཆགས་ཀྱི་རེད་བསམ་གྱི་འདུག་འདི་ནས་པཱ་ལགས་བལ་ཡུལ་གྲོངས། ཨ་ནི་ང་TCV་ལ་བཏང་བ་རེད། དྭ་ཕྲུག་བྱས་ནི། 79་གི་དགུན་ཁ་ལ་བཏང་བྱུང་། TCV་ལ་སླེབས་དུས་ཀོ་ཅིག་སྤུ་གུ་མང་པོ་བྱས། དེ་དུས་ད་སྤུ་གུ་3000་ཙམ་ཡོད་རེད། ཕྲུ་གུ་མང་པོ་བྱས། ཨ་ནི་སྤུ་གུ་ཚང་མ་གཞས་བཏང་ཡང་དགའ་པོ་འདུག་ང་ཚོ་TCV་ལ་འཚར་ལོངས་བྱེད་མཁན་ཚང་མ་ཅིག་དངོས་གནས་བལྟས་པ་ཡིན་ན་ཡང་གཞས་བཏང་ཡང་དགའ་པོ་ཡོད་རེད། མང་ཆེ་བ་ཅིག་ཨ་ནི་གོ་སྐབས་མེད་པ་ཡིན་ན་ཡང་སོ་སོ་གཞས་ལ་བཏང་བསྡད་མཁན་མང་པོ་ཞིག་ཡོད་རེད། ཨ་ནི་ང་སློབ་གྲྭ་ལ་ཡང་ད་ལྟ་དགོང་མོའི་གི་རང་སྦྱོང་དུས་ཚོད་ཞུ་བ། འོན་ཏེ་གི་འགོ་དེ་ལ་ཡ། དུས་ཚོད་ད་རང་སྦྱོང་མ་ཚོགས་གོང་གི་དུས་ཚོད་ད་སློབ་གྲྭ་འཛིན་གྲྭའི་ནང་འགྲོ་རེད་བ། ཨ་ནི་དགོང་མོ་དེ་ལ་ཨ་ནི་སྡིངས་ཆ་འདྲ་པོ་ཅིག་ཡོད་རེད་ད། ག་རེ། བྷེ་ལེག་བྷོཌ་གི་མདུན་དེ་ལ་སྡིངས་ཆ་ཆུང་ཆུང་ཡོད་རེད། དེ་ག་ལངས་ནས་གཞས་སློབ་ཕྲུག་ཚོ་ལ་ད་ག་གཞས་བཏང་ཡ་དགའ་པོ་ཡོད། དེ་བྱས་ཨ་ནི་ད་TCV་ལ་ང་གླིང་བུ་བཏང་ཡ་ད། ཨ་ནི་གཞས་ད་ཁྱམས་འཛིན་གྱི་འགྲན་བསྡུར་དེ་འདྲའི་སྐབས་སུ་མཉམ་ཞུགས་བྱས་དགའ་པོ་ཡོད། ཨ་ནི་མ་རྩ་ནས་ང་རང་ཆུང་དུས་ནས་དབྱངས་ལ་དགའ་པོ་ཡོད་ས་རེད། ཅིག་ཐོམ་སོ་སོ་རྣ་བ་ཡང་བསྡད་པའི་སྐབས་སུ་ཧུམ་ཨ་ནི་ཅིག་སོ་སོ་སོ་དབྱངས་ལ་སོས་ཧུམ་དེ་ཅིག་ཧ་མིང་ལབ་ཀྱི་རེད་བ། དབྱིན་ཇིའི་ཐོག་ལ་ཧ་མིང་ཟེར་ཏེ་དེ་འདྲས་བྱས། ཨ་འདི་ནས་ད་མེན་དེ་འདི་རེད་ཤག་རྒན་པའི་གི་དབྱངས་འཐེན་པའི་གི་གོ་ཐོབ། ད་ངའི་ཕ་མ་གཅིག་པུ་ཅིག་མ་རེད། རྒན་པ་མང་པོ་དེ་དུས་ཆུང་དུས་རྒན་པ་མང་པོ་ཚོ་མང་ཆེ་བ་དབྱངས་བཏང་ཡ་ད་ཨ་ནི་འདི་བ་ལ་ད་རྒན་པ་ཚོ་སྒོར་གཞས་འཁྲབ་པའི་དེ་དུས་སྒོར་གཞས་འཁྲབ་པའི་གི་དབྱིངས་ཞེ་པོ་ཡོད་རེད། ཨ་ནི་ཁོ་རང་ཚོ་གཞས་བཏང་བསྡད་པ་དེ་འདྲ་མཐོང་དུས། འདི་གོ་ཐོབ་ཀྱི་རེད་བསམ་གྱི་འདུག་ངས། འདི་དབྱིངས་ལས་བྱོར་བ་འདི་རྒན་པའི་ཚོ་གི་འདི་བྱས། འདི་ནས་TCV་ལ། TCV་ཐོན་ནས་ང་ཏོག་ཙམ་ཅིག་ཡ་ང་ཕྲུ་གུ་ཏོག་ཙམ་འདི་མ་འདྲ་བ་བཟོ་འདྲ་ཅིག་ཡིན་དུས་འདི་བ་སྦག་སུ་ན་འདི་བ་འཁྱམ་ངེས་འཁྱམ་ནས་ཏོག་ཙམ་བསྡད་པ་ཡིན། འདི་དབྱིན་ཇི་འདི་འདྲ་ཐུག་དབྱིན་ཇི་ཚོ་གི་ཡ་སྒྲ་ཁོ་རང་གི་སྒྲ་འཁྱེར་ཡོང་གི་འདུག་ཨ་ནི་ཀེ་ཧྥེ་འདི་བ་ལ་བཏང་། འདི་བྱེད་དུས་དེ་གི་གོ་ཐོབ་དེ་བྱས། ཨ་ནི་བོད། ང་ཡང་འདི་ལ་དགའ་པོ་ཡོད། འདི་རྒྱ་གར་གྱི་སྲོལ་རྒྱུན་གྱི་རོལ་དབྱངས་ཡོད་རེད་བ། འདི་ལ་ང་ཡང་དགའ་པོ་ཞེ་པོ་ཡོད། འདི་གི་གོ་ཐོབ་འདི་གའི་གི་གོ་ཐོབ་ཀྱི་ཡིན་ས་རེད། ང་དམིགས་བསལ་གྱི་ཡང་སློབ་གྲྭ་འདི་དབྱངས་ཀྱི་སློབ་གྲྭ་ལ་ནི་ འདི་འདྲས་ལ་འཛུལ་མྱོང་ཟེར་མཁན་མེད། འོ་འདི་གི་གོ་སྟོབས་དང་ཨ་ནི་ཉེན་སྟོབས་ཀྱི་རེད་བསམ་གྱི་འདུག་ལགས་སོ། རིང་པོ་ཅིག་ཆགས་སོང་གོ། ལགས་སོ་ལགས་སོ། དེ་ནི་ད་ལྟ་སྤྱིར་བཏང་ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་གཞས་བཏང་མཁན་ཞིག་ཡིན་ན་ལ་ང་རང་ཚོ་གི་འཐབ་རྩོད་ལ་བསམ་བཏང་དགོས་དེ་འདྲ་ཞིག་ཆགས་ཀྱི་འདུག་རེད། ད་ལྟ་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་གཞས་ཀྱི་སྒྱུ་རྩལ་གྱི་ཐོག་ནས་ཡང་བོད་དོན་གོ་རྟོགས་སྤེལ་དང་དེ་འདྲའི་ལས་འགུལ་མང་པོ་སྤེལ་འདུག་ལགས། བྱས་ཙང་ལས་འགུལ་དེ་ཚོ་ངོ་སྤྲོད་ཐུང་ཐུང་ཅིག་དང་མཉམ་དུ་སོ་སོ་ཉམས་མྱོང་ལ་གཞི་བཞག་ནས་ད་ལྟ་ང་ཚོ་སྒྱུ་རྩལ་པ་དང་དེ་ཚོ་གི་མ་འོངས་པ་ཡང་འཐབ་རྩོད་དང་འབྲེལ་བའི་ཐོག་ལ་ལས་འགུལ་སྤེལ་ཤུགས་བྱོས་ར་དེའི་སྒང་ལ་དགོངས་ཚུལ་འདྲ་བོ་ཞིག་གསུང་རོགས་བྱེད། ང་རང་གི་བསམ་ཕྱོགས་ལ་ད་སྒྱུ་རྩལ་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་སྒྱུ་རྩལ་པ་ད་དབྱངས་ཀྱི་སྒྱུ་རྩལ་པ་ཡིན་པ་ཡིན་ནའི་རེད། གཞས་པའི་སྒྱུ་རྩལ་པ་ཡིན་པ་ཡིན་ནའི་རེད། ཡང་རི་མོའི་སྒྱུ་རྩལ་པ་ད་ལམ་མང་པོ་ཡོད་རེད་བ་ལ། བྲིས་ཡས་ཀྱི་སྒྱུ་རྩལ་པ། འདི་སྒྱུ་རྩལ་པ་ག་རེ་སུ་འདྲ་ཅིག་ཡིན་པ་ཡིན་ནའི། ཚང་མའི་གི་བློ་ལ་ག་རེ་ཡོད་ཟེར་ན་སོ་སོའི་སྒྲུང་བཤད་ཡས་ཅིག་ཡོད་རེད། སོ་སོའི་སྒྲུང་འདི་མི་ལ་བཤད་ཡས་ཅིག་འདི་གི་བློ་ལ་འདི་ཆེན་པོ་ཡོད་རེད། སོ་སོའི་སྒྲུང་བཤད་པའི་གི་དུས་ཚོད་ལ་སོ་སོ་གི་འཁོར་གྱི་སྒྲུང་འདི་མཉམ་དུ་སླེབས་ཡོང་གི་རེད་བ། འདི་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་སྒྲུང་འདི་མཉམ་དུ་སླེབས་ཡོང་གི་རེད་བ། འདི་ཨ་ནི་སྒྱུ་རྩལ་པ་བྱེད་དུས་ཡང་སྡིངས་ཆ་ཞིག་རག་གི་འདུག་བ་ལ། མི་མང་ལ་སྒྲུང་བཤད་ཀྱི་སྡིངས་ཆ་ཞིག་རག་གི་ཡོད་རེད་བ། ངས་སྒྱུ་རྩལ་གྱི་ལམ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་ཆེན་པོ་ཅིག་ང་རང་ཚོ་གི་འཐབ་རྩོད་ཀྱི་གནས་སྟངས་ལ། ད་ང་ཚོ་འཐབ་རྩོད་ཀྱི་གནས་སྟངས་ལ་སྒྲུང་བཤད་ཀྱི་ལམ་ཁ་མང་པོ་དགོས་རེད་བ། སྒྱུ་རྩལ་གྱི་ལམ་འདི་སོབ་སོབ་བྱས། འཇམ་པོ་བྱས། མི་གི་སེམས་པའི་ནང་ལོགས་ལ་ཤོང་ཐུབ་འདུག་བ། སྒྱུ་རྩལ་གྱི་ལམ་ནས། ཨ་ནི་ཅིག་ཁ་ཐུག་སྲིད་ཀྱི་ཐོག་ལ་ཁ་ཐུག་ལ་ཁ་འགྲོ་དུས་མཚམས་རེ་མི་གཡོལ་འགྲོ་གི་འདུག་བ། ཨ་ནི་ཡང་སྒྱུ་རྩལ་གྱི་ལམ་ཐོག་ནས་སྙན་པོ་ཅིག་ད་སྐད་ཆ་ལ་སྦྲང་རྩི་བྱུག་པའི་བཟོ་འདྲ་ཅིག་སྐད་ཆ་ལ་སྦྲང་རྩི་བྱུག་ནས་ནི་སྤྲད་པའི་བཟོ་འདྲ་ཅིག་རེད་བ་ལ། འོ་འདི་བྱེད་དུས་ཡ་ད་སོ་སོ་སྒྲུང་བཤད་ཡ་དེ་ལ་སྒྲུང་དེ་ལ་སྦྲང་རྩི་ཅིག་བྱུག་ཨ་ནི་འདི་དབྱངས་ཀྱི་ཐོག་ནས་འཐེན། ཨ་ནི་ཅིག་སྤྲད་དུས་ཨ་ནི་ཁོ་ཚོས་ཀྱི་ཡང་ལེན་ཡས་དེ་སླ་བ་འདུག་བ། ཁོ་ཚོའི་སེམས་ནང་ལ་ཤོང་ཡས་དེ་ལྷོད་ལྷོད་ཚགས་ཕྱིན་ཤོང་གི་འདུག་བ་ལ། ཨ་ནི་སྒྱུ་རྩལ་ལམ་འདི་ག་རེ་འདུག་ཟེར་བ་ཡིན་ན། ཆུང་ཆུང་བྱིས་པ་ལོ་5་བྱིས་པ་ཅིག་ལ་སྙོབ་ཐུབ་ཀྱི་འདུག་ཨ་ནི་ཆེ་བ་ལོ་108་བྱིས་པ་ཡིན་ནའི་ག་འདྲ་ཚང་མ་ལ་སྙོབ་ཐུབ་ཀྱི་འདུག་བ་ལ། ད་སྲིད་ཀྱི་སྒྲུང་ཅིག་བཤད་པ་ཡིན་ན་ཡང་ཁོ་སྲིད་ཀྱི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཁོ་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲའི་ཐོག་ནས་ཅིག་པོ་ལི་ཊིག་སི་ཐོག་ནས་འགྲོ་བ་ཡིན་ན། ད་འདི་སྒྱུ་རྩལ་ལམ་འདི་ནས་བཤད་པ་ཡིན་ན་ཡང་ཞེ་པོ་སྙོབ་ཐུབ་ཀྱི་འདུག་ཨ་ནི་ལོ་5་ཅིག་ལ་སྙོབ་ཐུབ་པ་ཡིན་ན། ཁོ་ཕྱི་རྒྱལ་བ་ཅིག་ཅེས་བོད་ཀྱི་གནས་སྟངས་ཅེས་མ་ཤེས་མཁན་ཅིག་ལ་ལོ་5་ལ་སྙོབ་ཐུབ་པ་ན་ད་ཁོ་མི་ཚེ་གང་ཚང་སྙོབ་ཐུབ་པ་རེད། འདི་ཡང་རྩ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ངས་ག་རེ་བསམ་གྱི་འདུག་ཟེར་བ་ཡིན་ན། བློ་བཟང་རྒྱ་མཚོ་ལགས་ཡིན་པ་ན་ད་ཁྱེད་རང་ང་རང་གི་བསམ་བློ་ནང་ལ་སྔོན་མ་ངའི་རྒན་ལགས་ཅིག་གིས་གསུངས་མྱོང་ཡོད། འདི་ངས་དཔེ་རྩ་ཆེན་པོ་མཐོང་གི་འདུག་ཁྱེད་རང་དེ་ལ་འཛམ་གླིང་ནང་ལ་བློ་བཟང་རྒྱ་མཚོ་ལགས་ནི་གཅིག་མིན་ཞིག་ཡོད་མ་རེད་བ། གཅིག་མིན་ཞིག་མེད་དུས་བློ་བཟང་རྒྱ་མཚོ་ལགས་ཀྱིས་གནང་ཡས་དེ་སུ་གང་ཅིག་གནང་ཐུབ་མ་རེད་བ། ཨ་ནི་འདི་ངའི་རྒན་ལགས་དེ་གིས་དེ་འདྲ་ཅིག་ང་ལ་གསུངས་མྱོང་ཡོད། ཨ་ནི་འདི་ལ་ཡང་ངས་ཀྱི་ཐོས་པ་ཅིག་བྱས་ནས་ང་རང་ཚོ་བོད་པ་ཡིན་དུས་ཡང་བོད་པའི་གི་སེམས་འདི་སེམས་ཁམས་རིག་པའི་གི་ཨ་ནི་བྱམས་པ་དང་སྙིང་རྗེ་ཡོད་ཡས་ཀྱི་འདི་སྤོབས་པ་ཆེན་པོ་མེད་པ་བྱས། བློ་བཟང་རྒྱ་མཚོ་ཡིན་ལབ་ནས་སྤོབས་པ་ཆེན་པོ་མེད། སྤོབས་པ་དེ་བྱས། ཨ་ནི་ཡང་སྤོབས་པ་དེ་ལ་ཡང་བྱམས་པ་དང་སྙིང་རྗེ་མཉམ་དུ་སྦྱར་ནས་ཨ་ནི་བཏང་སྙོམས་སྒང་ལ་མི་ལ་ཅིག་སྒྱུ་རྩལ་ལམ་ཡིན་མ་རེད་ཡིན་ནའི་རེད། ཨ་ནི་ཡང་དྲ་རྒྱ་བརྒྱུད་ནས་ཁྱེད་རང་གི་དེ་ཁྱེད་རང་གི་དེ་སྒྱུ་རྩལ་རེད་བ་ལ། འོ་འདི་འདྲའི་ལམ་ནས་འདི་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་མ་ཞུམ་དགོས་པ་མི་འདུག་ལ། ཨ་ནི་ང་ཚོ་ཅིག་སྡིངས་ཆ་ད་དེ་ཤ་ཡིན་པ་ན་ངེད་ཀྱི་བོད་པའི་གི་སྒྱུ་རྩལ་ལམ་འདི་གནས་སྟངས་འདི་དཔེ་བཟང་པོ་ཅིག་སླེབས་ཤག་བསམ་གྱི་འདུག་ལགས་སོ། ད་ལྟ་བོད་པ་གི་གཞས་པ་ཚོ་གི་གནས་བབ་དང་དེ་གི་འགྱུར་བ་དེ་ག་འདྲས་ཅིག་སླེབས་ཡོད་མེད། ངས་དེ་བཏང་སོང་། ད་ལྟ་ཁྱེད་རང་གི་སྒྱུ་རྩལ་པའི་གནས་བབ་ཡག་པོ་ཅིག་ལ་སླེབས་འདུག་ལབ་སོང་། ཨ་ནི་གལ་སྲིད་བཙན་བྱོལ་ནང་ལ་གཞས་པ་ཚོ་གི་མ་འོངས་པ་གི་མདུན་ལམ་སོགས་ར་དེ་ག་འདྲས་འགྲོ་མཐོང་འདུག་ད་ངའི་བསམ་པ་བོད་སྔོན་མ་ད་ཁྱེད་རང་གིས་ངེད་ཀྱི་ད་དབྱངས་འཐེན་སྟངས་དེ་ག་གསན་ཡོད་རེད། ད་ངའི་ལོ་ང་དེ་འདྲས་ཁོ་ར་བྱས་ནས་ལོ་30་འགྲོ་སོང་། དེ་དབྱངས་དེ་ང་རང་གིས་ཅིག་སྒྲ་སྙན་དེ་ཅིག་བཟོ་བཀོད་ར་ཅིག་བྱས། ཨ་ནི་གསར་གཏོད་ར་ཅིག་བྱས། ཨ་ནི་སྒྲ་སྙན་གྱི་མིང་ལ་སྒྲ་སྙན་ལ་མིང་ཡང་བཏགས་ཤག་སྒྲ་མེ་ཏོག་ཟེར་ནས་སྒྲ་སྙན་དེ། ཨ་ནི་ང་ལ་ནམ་མཁའ་ཟེར་ནས་ཡང་སྒྲ་སྙན་གཞན་པ་ཅིག་ཡང་ཡོད། ཨ་ནི་ཁོ་ཅིག་གསར་གཏོད་ཀྱི་རྣམ་པ་བྱས་སྒྲ་སྙན་ལ་ཤ་ཚ་སླེབས་པའི་ཆེད། སོ་སོ་ད་ཁྱི་ཡིན་པ་ཡིན་ན་ཁྱི་ད་ཁྱི་མང་པོ་ཡོད་རེད་བ། སོ་སོའི་ནང་གི་ནང་ལ་ཉར་རེད་དེ་ལ་ཁྱི་དེ་ལ་མིང་ཅིག་བཏགས་ཀྱི་རེད་བ། ཨ་ནི་དེ་ལ་ཤ་ཚ་ཅིག་སླེབས་ཀྱི་འདུག་འོ་འདི་ནང་བཞིན། ཨ་ནི་ཅིག་སྔས་མ་སྔས་མ་ད་ལོ་30་གོང་ལ་ངེད་ཀྱི་འདི་དེ་འདྲའི་དབྱངས་འདི་ཅིག་སོ་སོའི་གི་བཟོ་འགོ་བཙུགས་དུས་ཏོག་ཙམ་ཅིག་ཞེད་སྣང་ཡོད། མི་མང་པོ་ཅིག་གིས་ཆོས་རྒྱལ་ཁྱེད་རང་བོད་གཞས་འཕྲོ་བརླག་བཏང་གི་འདུག་ཟེར་མཁན་མང་པོ་བྱུང་མྱོང་། བོད་པའི་གི་དབྱངས་འཕྲོ་བརླག་བཏང་གི་འདུག་བོད་པའི་གི་ཅིག་འདི་ད་ལྟའི་ཆར་ད་ལོ་30་གི་རྗེས་ལ་ཅིག་ལྟ་དུས་ཡ་ཁོ་ད་ཡང་ཅིག་ཁོར་ཡུག་འདི་ཨམ་ཅོག་སེམས་དང་ཨམ་ཅོག་ཉན་མཁན་མང་རུ་ཕྱིན་ཤག་ངེད་ཀྱི་ཅིག་བྱེད་སྟངས་དེ་ལ། ཨ་ནི་འདི་སྒང་ལ་ད་བོད་ནང་ལོགས་ནས་ཡང་ཉན་མཁན་དེ་འདྲ་མང་པོ་ར་ཞིག་འདུག་ང་དེང་སང་ཕར་ཚུར་སྐོར་སྐྱོད་བྱེད་དུས་བོད་ནང་གི་སློབ་ཕྲུག་དེ་འདྲ་ཕྱི་རྒྱལ་ཁག་ལ་སློབ་སྦྱོང་བྱེད་ག་ཡོང་མཁན་དེ་འདྲ་འདུག་བ་ལ། ཡང་ཁ་ཤས་ཡང་གློག་བརྙན་བཟོ་མཁན་དེ་འདྲ་སྦྱངས་བསྡད་མཁན་དེ་འདྲ་ཁོང་ཚོ་ཐུག་མྱོང་ཡོད། ཨ་མདོ་ནས་ཡིན་པའི་གློག་བརྙན་བཟོ་མཁན་མང་པོ་ཞིག་ཐུག་མྱོང་ཡོད། ཁོ་རང་ཚོ་གིས་ཨ་ནི་ངེད་ཀྱི་དབྱངས་དེ་ལ་དགའ་པོ་ར་ཅིག་བྱས། དགའ་མོས་ར་ཅིག་བྱས། ཨ་ནི་ཁོ་རང་ཚོ་གིས་འདི་ག་རེ་ཟ། གློག་བརྙན་ནང་ལ་ཅིག་བེད་སྤྱོད་བཏང་བ་དེ་འདྲ་མང་པོ་བྱུང་མྱོང་ཡོད། འདི་རེད་ཤག་ད། དམིགས་བསལ་འདི་རེད་ཤག་ག་རེ་ཟ། སོ་སོའི་གི་ལམ་དེ་ལ་རྩེ་གཅིག་ཏུ་མུ་མཐུད་ནས་གནས་བསྡད་པ་ཡིན་ན་ཁོ་ལམ་ཁ་ཐོན་ས་ཞིག་འདུག་སྔས་མ་ང་ད་མི་གིས་སྐྱོན་བརྗོད་བྱེད་དུས་སེམས་ཤུགས་ཆག་ནས་ཨ་ནི་ལམ་ཁ་ཡང་གཞན་པ་ཅིག་འཚོལ་བ་ཡོད་པ་ཡིན་ན་ངས་འདི་ལམ་ཁ་དེ་རྙེད་ཐུབ་མ་རེད་བ་ལ། རེད་རེད། འོ་འདི་གི་ད་ལྟའི་གི་གནས་སྟངས་དེ་བལྟས་པ་ཡིན་ན་ཁ་སང་ཁེ་ཉིན་ཨ་ནི་ད་ལོ་བཞི་ལྔ་ཅིག་གི་ནང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་ཨ་རི་ཨ་ནི་ཁེ་ན་ཌ་ཨ་ནི་ཡུ་རོབ་ཨ་ནི་ད་ཉེ་ཆར་དྷ་རམ་ས་ལ་ལ་དེ་འདྲ་ལྟ་བ་ཡིན་ན་ངེད་ཀྱི་ཅིག་དབྱངས་བཟོ་སྟངས་དེ་ལ་དང་པོ་དང་པོ་ང་ལ་དགའ་བ་སྐྱེ་མཁན་དེ་མང་ཆེ་བ་དེ་སྒྱུ་རྩལ་པ་ཁོ་རང་རེད་ཤག་སྔས་མ་ལོ་30་གོང་ནས། ཨ་ནི་ད་ད་ཆ་ཡང་ཏོག་ཙམ་མི་མང་ལ་ཏོག་ཙམ་འགྲོ་མཁན་བཟོ་འདྲ་ཅིག་ཁོ་ཚོ་གི་ཨམ་ཅོག་དང་སེམས་པ་ནང་ལ་ཤོང་མཁན་ར་ཅིག་ཡོད་ས་རེད། འོ་འདི་གི་ཏོག་ཙམ་སེམས་པ་དགའ་པོ་ར་བྱུང་། ལགས་སོ་ལགས་སོ། དེ་ནས་ད་ལྟ་ཆོས་རྒྱལ་ལགས་ཀྱིས་གཞས་ཁ་ཤས་ལ་ད་ལྟ་མིང་བཏགས་དུས་ཙམ་པ་བར་དོ་དང་སྙིང་ཐིག་དང་ད་ལྟ་ཆོས་ཀྱི་ཐ་སྙད་དེ་འདྲ་བེད་སྤྱོད་བཏང་བ་དང་། ལགས་ལགས། དེ་དང་ཨ་ནི་གཞས་གཉིས་བར་ལ་འབྲེལ་བ་འདྲ་མི་སྲིད་ག་རེ། འདི་ད་འདི་ངེད་ཀྱི་གཞས་ནང་ད་ངེད་ཀྱི་གཞས་ཚིག་འདི་ཕྱུག་པོ་ཡོད་མ་རེད། གཞས་ཁོ་རང་གཞས་དབྱངས་བྲིས་པའི་སྐབས་སུ་ད་གཞས་ཚིག་འདི་ག་ཕྱུག་པོ་རིང་པོ་དེ་འདྲ་གང་ཡང་ཡོད་མ་རེད། ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་ད་ཉན་མཁན་འདི་གི་སོ་སོའི་ང་རང་གི་སེམས་པའི་ནང་ལ་ད་ཉན་མཁན་འདི་ད་ངེད་ཀྱི་ཚིག་མིག་ད་དཔེར་ན་ཆ་བཞག་ན་ཁ་བའི་མེ་ཏོག་ལག་ལ་བབས་དུས་ཁྱེད་ག་ན་སོང་ལབ་ན་ད་ཚིག་དེ་ཅི་མེད་ཞུ་ཡོད་མ་རེད། ཡིན་པ་ཡིན་ནའི་ད་བསམ་བློ་བཏང་པ་ཡིན་ན་ཁ་བའི་མེ་ཏོག་ལག་ལ་བབས་དུས་ད་ལག་པའི་དྲོད་འདི་ག་ལ་ཐིམ་འགྲོ་དུས་ཁོ་ཡལ་འགྲོ་གི་རེད་བ། དེ་ནང་བཞིན་ད་བོད་པའི་གི་སེམས་པ་འདི་ཡོད་པ་བྱས་ཨ་ནི་སྒྲུང་འདི་གཅིག་ཁོ་མནར་བ་ན་མནར་ཡས་ཡོད་པ་ཅིག་བྱས། ཡང་ཁོ་ད་ག་རང་ག་ལ་ཡང་ཅིག་ཚིག་ཐུང་ཐུང་འདི་ག་ལ་གོ་བ་ཅིག་ལེན་ནས་ལེན་ཡོད་པ་བྱས། ཡང་ང་རང་འདི་བྱས་ཏེ་ང་རང་འདི་དབྱངས་འདི་ནང་ཐིམ་འགྲོ་དུས། ད་ཚིག་འདི་ཉུང་ཉུང་ཅིག་མེད་ཞིག་ཡོད་མ་རེད། དེ་ལ་ངའི་སེམས་པའི་ནང་ལ་སྒྲུང་ཞེ་པོ་རིང་པོ་འདི་འདྲ་བྲིས་ཡོད། ཨོ་ག་ས་གླེང་འདུག་འཛམ་གླིང་ཅིག་འཛམ་གླིང་གཞན་པའི་སྟེང་ལ་གླེང་འདུག་ཨ་དེ་ཡང་འཛམ་གླིང་གཞན་པའི་སྟེང་ལ་སོ་སོ་ནང་ལོགས་ལ་ཡང་ཚུར་རང་འཇགས་ལོག་ཡོང་དགོས་ཀྱི་ཡིན་པ། རེད་རེད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱིས་དཔེར་ན་འོད་སྡེར་ད་ལྟ་དེ་འདུག་བར་དོ་འདྲ་བོ་ཡིན་ན་ཨ་རིའི་ནང་ལོགས་ད་ལྟ་གཟེངས་རྟགས་སྐད་གྲགས་ཆེན་མོ་དེ་འདྲའི་ནང་ལ་ཡང་མིང་འདོན་གནང་ཤག་ལགས་ལགས། ད་ནང་བཞིན་སྙིང་ཐིག་ལྟ་བུ་ཆགས་ན་ཨོ་སི་ཀྲུ་ལི་ཡ་ནང་ལོགས་ལ་ད་ལྟ་གྷི་རེ་མི་རོལ་དབྱངས་ཀྱི་གཟེངས་རྟགས་འོས་མི་དེ་འདྲའི་ནང་ཚུད་འདུག་ལགས། དེ་འདྲ་ཡིན་པ་སོང་ཙང་ཁོང་ཚོ་གིས་ད་ལྟ་རྒན་ལགས་ཀྱི་རོལ་དབྱངས་ལ་ཁྱད་ཆོས་དང་ཡོན་ཏན་མཐོང་སྟངས་བརྗོད་ར། ལགས། དེ་དང་ཡང་རྒན་ལགས་ཁྱེད་རང་གིས་ངའི་དབྱངས་དེ་ལ་ཡོན་ཏན་དེ་གང་ཙམ་ཡོད་ཁྱད་ཆོས་དེ་ཡོད་ལབ་ནས་མཐོང་སྟངས་ཏོག་ཙམ་ངོས་འཛིན་བྱེད་སྟངས་མ་འདྲ་བ་འདྲ་མཐོང་འདུག་ངེད་ཀྱི་ད་ང་རང་གི་སེམས་པ་གཙང་མ་བྱས་ནས་ང་རང་གི་ཕར་སྟོན་བྱོས་རོགས། ག་རེ་སྟོན་པ་ན་ང་རང་སེམས་པ་གཏིང་ལ་ཡོད་སྐྱོ་ཅིག་ནི་ང་རང་སེམས་པའི་ནང་ལོགས་ཤར་སྐྱོ་ཅིག་ད་མི་ལ་དྲི་རོགས་བྱེད་དང་མ་ལབ་པ་བྱས། མི་མཉམ་དུ་ཡང་བགྲོ་གླེང་བྱས་ནས་ཨོ་དེ་འདྲས་ཅིག་ག་རེ་ཡོད་རེད་ལབ་ནས་བགྲོ་གླེང་ར་ཅིག་བྱེད་ཀྱི་ཡོད་མཚམས་རེ་མཚམས་རེ། ཡིན་ནའི་སེམས་པའི་ནང་ལ་སོ་སོའི་སེམས་པའི་ནང་ལ་ཡོད་སྐྱོ་དེ་ནི་སེམས་པའི་ནང་ལ་འཆར་སྣང་ག་རེ་ཡོད་པ་ཡིན་ནའི་འོ་འདི་འགྲེམས་སྤེལ་བྱེད། གཙང་མ་བྱས་ནས་བྱེད། བྱེད་དུས་ཨ་ནི་ད་མུ་མཐུད་ནས་རྒྱུན་རིང་པོ་བྱེད་དུས་ཨ་ནི་མི་གིས་ཁོ་གི་བྲོ་བ་རྙེད་ར་ཞིག་འདུག་ཨ་ལ། འོ་འདི་འདི་ག་ལ་ངེད་ཀྱི་ཡང་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་ངེད་ཀྱི་དབྱངས་བྲིས་སྟངས་སྦྱོར་བ་དམིགས་བསལ་འདི་ང་མཉམ་འཛོམས་བྱས་དགའ་པོ་ཡོད། མཉམ་འཛོམས་ད་གི་འདི་ག་རེ། དབྱིན་ཇི་གི་ད་སྲོལ་རྒྱུན་གྱི་རོལ་དབྱངས་ཡོད་རེད་བ། ད་string quartet, string ensemble, string orchestra། ཨ་ནི་ཡང་རྒྱ་གར་གྱི་སཾསྐྲྀཏ་གི་ད་རོལ་དབྱངས་པ་ཅིག་སྲོལ་རྒྱུན་གྱི་རོལ་དབྱངས་རྩ་ཆེན་པོ་དེ་འདྲ་ཡོད་རེད་བ་ལ། ཁོང་ཚོའི་མཉམ་དུ་ཨ་ནི་ཡང་དབྱིན་ཇི་གི་ཅིག་རོལ་དབྱངས་པ་དེ་འདྲས་ད་གི་ཊར་ཡིན་པ་ནས་རེད། ཏབ་ལ་ཡིན་པ་ནས་རེད། དེ་འདྲས་མཉམ་དུ་མཉམ་འཛོམས་བྱེད་ཡོང་དུས། ད་དེ་བུ་ལ་དམིགས་བསལ་ག་རེ་ཡོད་ཟེར་ན། ངེད་ཀྱི་རྩམ་པའི་བྲོ་བ་དེ་ཡལ་བཅུག་མེད་ཡ། ཁོ་དམིགས་བསལ་གྱི་ཁོ་ཚོ་མཉམ་དུ་མཉམ་འཛོམས་བྱེད་པ་ནས་ཏིག་ཏིག་བྱེད་རོགས། ཏིག་ཏིག་དེ་བོད་པའི་གི་རྣམ་པ་དེ་སྟོན་ཐུབ་པ་བྱེད་ཀྱི་ཡོད། འོན་ཏེ་ད་རྩམ་པ་ཟེར་དུས་ཁོ་བོད་ནས་ཡོང་དུས་བོད་ནས་ཏིག་འདི་ཟེར་བ་ནས་འགྲིག་གི་ཡོད་རེད། རྩམ་པ་བོད་ནས་བཙན་བྱོལ་ལ་འབྱོར། ནེ་པཱལ་སླེབས་དུས་ནེ་པཱལ་གྱིས་ཅིག་བཟོས་བཞག་རེད་བ། ཨ་ནི་རྒྱ་གར་སླེབས་དུས་རྒྱ་གར་ལ་ཡང་མཉམ་དུ་ཏྲེ་ཏྲེ་ཅིག་བཏང་གི་འདུག་བ་ལ། རེད་རེད་རེད། ཨ་ནི་ཕྱི་རྒྱལ་སླེབས་དུས་ད་ཕྱི་རྒྱལ་གྱིས་ཆིས་རྒྱག་གི་རེད་བ། དེ་རྩམ་པ་ཡིན་ནའི་རྩམ་པ་ཁོ་རང་བྲོ་བ་རང་འཇགས། བྲོ་བ་ཁོ་རང་འཇགས་བསྡད་ཀྱི་རེད་བ། འོན་ཏེ་ཏིག་ཏིག་དེ་ད་བརྒྱ་ཆ་ཏིག་ཏིག་དེ་རྩམ་པའི་གི་བྲོ་བ་དེ་ཡོད་པ་བྱས། ཡིན་ན་ཡང་ཅིག་མངར་ཆ་དང་ཨ་ནི་ཚ་ཆ་དང་ཚ་ཆ་མ་རྒྱག་པ་བྱས། ཡང་མངར་ཆ་ར་ཞིག་རྒྱག་རྒྱག་བྱས། ཨ་ནི་མར་མ་རྒྱག་པ་བྱས། ཡང་ཆིས་གཞན་པའི་དེ་འདྲ་རྒྱག་མར་དེ་སླ་བ་དེ་འདྲ་རྒྱག་འོ་འདི་འདྲ་ད་དེ་ཅིག་མིག་གིས་མཐོང་ཡས་ཀྱི་གཟིགས་པ་ཡིན་ན་དེ་འདྲ་ཅིག་ལ་དཔེ་བཞག་ན་འགྲིག་གི་འདུག་ལ། ལགས་སོ་ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱིས་ཡང་སྒྱུ་རྩལ་གྱི་ལམ་བུ་ཁྲོད་ལ་མི་ཚེ་ནང་ལོགས་ལ་ད་ལྟ་བརྗེད་པར་དཀའ་བའི་དཀའ་ངལ་དེ་འདྲའི་མང་པོ་འཕྲད་ས་ར། ལགས་ལགས། དེ་ནས་ཡང་ཕྱོགས་གཞན་ཞིག་ནས་རྒན་ལགས་ཀྱི་མི་ཚེ་ནང་ལོགས་ལ་དངོས་གནས་སོ་སོ་གི་སྒྱུ་རྩལ་གྱི་ལམ་བུ་ཁྲོད་ལ་སེམས་པ་སྐྱིད་ཤོས་དེ་དུས་བྱུང་སོང་ལབ་དེ་འདྲའི་ཡོད་ཡང་། ཨ་ལེ། ད་སེམས་པ་སྐྱིད་ཤོས་ད་ང་རྒྱལ་བ་རིན་པོ་ཆེ་མཇལ་དུས་བྱུང་སོང་། དེ་98རེད། 99རེད་ཅིག་རེད། ནི་ད་ང་ཚར་དང་པོ་ཨོ་སི་ཀྲེ་ལི་ཡ་ལ་རྒྱལ་བ་རིན་པོ་ཆེ་ཕེབས་དུས་ཚར་དང་པོ་ནི་རྒྱལ་བ་རིན་པོ་ཆེ་གི་public talk ཟེར་གི་རེད་བ། མི་མང་ལ་བཀའ་མོལ་གནང་ཡག་གི་དུས་ཚོད་དེ་ལ་ནི་གྲ་སྒྲིག་པ་ཚོ་གིས་ནི་ང་ལ་དེ་སྔོན་ལ་གཞས་བཏང་ཡག་གི་གོ་སྐབས་ཅིག་གནང་སོང་ལ། ད་དེ་དུས་ངས་ག་རེ་བྱས་ཟེར་ན་དེ་དུས་ཁྱེད་ཚོ་དེ་དུས་ཟླ་བ་གསུམ་གྱི་གོང་ལ་ད་ཧ་གོ་གི་ཡོད་རེད་བ། ད་ངས་སྲོལ་རྒྱུན་གྱི་གཞས་ཅིག་མ་བཏང་ན་ད་འགྲིག་གི་མ་རེད་བསམ་ནས་ངས་སྲོལ་རྒྱུན་གྱི་གཞས་ཡག་པོ་ཅིག་སྒྲ་སྙན་སྒང་ལ་སྦྱངས་ནས་གོ་སྒྲིག་བྱས་ནས་བསྡད་ཡོད་བ། ཨ་ནི་ད་སྡིངས་ཆ་དེ་ག་ལ་སླེབས་དུས་སྒྲ་སྙན་དེ་ཁྱེད་གཅིག་བཏང་འགོ་བཙུགས་རོགས་བཏང་རོགས་བྱེད་དུས་ད་དེ་འདྲས་བྱས་པ་ཡིན་ན་དེ་བྱས་པ་ཡིན་ན་ད་ངས་ང་རང་སྐྱག་རྫུན་བཤད་མཁན་འདྲ་བོ་བྱེད། ང་རང་གི་སྒྱུ་རྩལ་ལ་ང་རང་གི་སྐྱག་རྫུན་བཤད། ངས་ནམ་རྒྱུན་དུས་རྒྱུན་སྲོལ་རྒྱུན་ཟེར་མཁན་བཏང་གི་ཡོད་མ་རེད་བ། ཨ་ནི་མི་ལ་དགའ་བ་སྤྲད་ཡ་ཆེད་དུ་བཏང་གི་ཡོད་པའི་བཟོ་འདྲ་ཅིག་བྱས་ནས་སོ་སོའི་སྒྱུ་རྩལ་ལ་སོ་སོ་སྐྱག་རྫུན་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་སོང་། དེ་སྡིངས་ཆའི་སྒང་ལ་ངེད་ཀྱིས་ད་ཤེས་རབ་སྙིང་པོ་གི་གཟུངས་སྔགས་ཅིག་ཡོད་བ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར། འདི་དབྱངས་ལ་འཐེན་བཞག་ཡོད་པ། ད་ག་རང་སི་ཊེཇ་སྒང་ལ་འཐེན་བཞག་ཡོད་པ། དབྱངས་ལ་འཐེན་སྐྱིད་པོ་བྱས་ཏེ་ཅིག་ད་ང་དུས་རྒྱུན་ནས་ཨིན་ཇི་ནང་ལ་spontaneously གློ་བུར་དང་། improvise བྱས། འོན་ཏེ་ཨིན་ཇི་ནང་ལ་ཞུས་པ་ན་འོན་ཏེ་ཟེར་གི་རེད། འདི་improvise བྱས་བཞག་ཡིན་པ། དེ་ང་མར་ཕབ་པའི་ཟུར་དེར་བསྡད་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་སོང་། ད་ང་དེ་སྒུག་བསྡད་ད་ལ་གཞས་འཚེར་སྣང་ཡི་སྐད་ད་ཅིག་ཡ་སྐད་འགྲམ་པ་ལ་བྱུག་བྱུག་ཞིག་གནང་སོང་། ཆོས་འདི་དབྱངས་ག་རེ་དབྱངས་ཡག་པོ་ཞིག་འཐེན་སོང་། ད་སྙན་པོ་ཞིག་བྱུང་སོང་གསུངས་སོང་། ཨ་ནི་དེ་ཚིག་འདི་གི་དོན་ཤེས་ཀྱི་ཡོད་པས་གསུངས་སོང་། ངེད་ཀྱི་གཙོ་བོ་ལ་ག་ཡོད་ད་ངས་ག་དེ་ག་དེ་དོན་དག་དཔེ་ཆེན་པོ་རོ། ད་ཚིག་འདི་དོན་ཤེས་ཀྱི་ཡོད་སོང་ཙང་ང་དེ་ཚ་སོགས་འདྲ་བོ་བྱས་སོང་ཡ། ནས་འདི་ང་རང་གི་དགའ་བ་ཆེ་ཤོས་ད་སོ་སོ་གི་དུས་ལམ་ནང་ལོགས་ད་མི་ཚེ་གི་ཅིག་ལམ་ཁ་དབྱངས་ཀྱི་ཡར་ལམ་ཁ་ལ་ཕྱིན་པ་རེད་བ། འདི་ཐེངས་མ་དང་པོ་དེ་དེ་དུས་བྱུང་སོང་། དེ་ནས་རྒྱལ་བ་རིན་པོ་ཆེ་ལ་ག་དུས་འདི་འདྲ་པི་རེ་ཛེན་གནང་བྱུང་བ་ཡིན་ནའི་སེམས་པ་ཅིག་ཕ་མ་ཐུབ་པའི་བཟོ་འདྲ་སེམས་པ་བྱུང་གི་འདུག་ལ། ག་དུས་མཇལ་བ་ཡིན་ནའི་ནི་ཕ་མ་ བྱེད་པའི་བཟོ་འདྲ་བྱས། ཨ་ནི་ཅིག་འོན་ཏེ་དམིགས་བསལ་གྱི་ད་ང་རང་གི་ད་ལྟ་བར་དུ་དགའ་ཤོས་དགའ་མོས་ཆེ་ཤོས་འདི་ད་སེམས་པའི་ནང་ལོགས་ལ་ཟུག་བཞག་རྒྱུ་འདི་འདི་གི་དུས་ཚོད་འདི་ཡིན། ལགས་སོ་ལགས་སོ། དེ་ནས་ཆོས་རྒྱལ་ལགས་འདྲ་བོ་ཡིན་ན་ད་ལྟ་བར་དུ་གཞས་བཏང་རོལ་མོ་བཏང་ནས་ལོ་20་30་འགྲོ་གི་ད། ལགས། དེའི་ནང་ལོགས་ལ་བོད་པ་ཚོ་གི་རྒྱབ་སྐྱོར་གནང་ཤུགས་དེ་ག་འདྲ་འདྲ་བོ་མཐོང་གི་འདུག་འགོ་སྟོད་ལ་དཔེ་དཀའ་ངལ་བྱུང་། འགོ་སྟོད་ལ་དཔེ་དཀའ་ངལ་བྱུང་། ཁ་ཤས་ཟེར་ན་ངེད་ཀྱི་དབྱངས་འཐེན་སྟངས་དེ་ཅིག་མ་འདྲ་བ་བྱེད་འདུག་ད་ཅིག་བོད་པའི་གི་སྒྱུ་རྩལ་པ་ཚོ་གི་འགོ་སྟོད་ཁོ་རང་ནས་རྒྱབ་སྐྱོར་ཡག་པོ་གནང་སོང་། སྒྱུ་རྩལ་པ་གི་ད་ཀོ་མུ་ནི་ཊི་ཞིག་ཡོད་རེད་བ། འོ་འདི་རྒྱབ་སྐྱོར་ཡག་པོ་གནང་སོང་། ཡིན་ནའི་ད་དམངས་ཀྱི་སེམས་པའི་ནང་ལ་ཤོང་མེད་པ་ཡིན་ནའི་རེད། ཨམ་ཅོག་ནང་ལ་ཤོང་མེད་པ་ཡིན་ནའི་རེད། ཅིག་གསར་བ་ཅིག་ཡིན་དུས་སྒྲ་འདི་གསར་བ་བཟོ་འདྲ་བྱས། ཡང་ཅིག་བོད་པའི་གི་སྒྲ་ཡོད་པའི་བཟོ་འདྲ་ཅིག་བྱས། ཡང་མེད་པའི་བཟོ་འདྲ་ཅིག་བྱེད་དུས་ཁོ་ཚོས་ཀྱི་འདི་མ་ཤོང་དུས་དཀའ་ངལ་ཏོག་ཙམ་བྱུང་། ཡིན་ནའི་འདི་གི་ཡང་ང་སེམས་པ་ཞུམ་མ་སོང་། ང་རང་ལམ་ཁ་ལ་རང་འཇགས་བསྡད། ཨ་ནི་ཚར་གཅིག་ངེད་ཀྱིས་འདི་བསམ་མྱོང་ཡ། 2002-3་ཅིག་ལ་རེད། བོད་པ་གི་རོལ་དབྱངས་པ་མང་པོ་ཅིག་བལ་ཡུལ་ལ་ཅིག་སྒྲ་ཅིག་བཟོས། ཨ་ནི་སོ་སོའི་དབྱངས་བཟོས་ནས་འདི་ཚེ་ད་ཁོ་ལ་སྟོན་གྱི་འདུག་ཨ་བོད་པ་ཚང་མ་དགའ་གི་འདུག་ངས་དེ་འདྲས་ཅིག་བྱེད་དགོས་མེད་ན་བསམ་ནས་བསམ་བློ་ནང་ལ་སླེབས་མྱོང་ཡོད་དེ་འདྲས། ཨ་ནི་ཡིན་ནའི་ཡང་འདི་སོ་སོ་རྫུན་བཤད་མཁན་བཟོ་འདྲ་ཅིག་འདུག་ཨ་ལ། འདི་བྱེད་མེད་གཞན་པ་བྱེད་མ་ཐུབ་ཡས་དེ་གལ་མི་འདུག་ཨ། འདི་མ་བྱེད་པ་འདི་གི་ཡག་པོ་བྱུང་ཤག་ཁ་ཤས་སོ་སོའི་ལམ་དེ་ལ་སོ་སོའི་གི་ལམ་དེ་ལ་རྩེ་གཅིག་ཏུ་གནས་རྒྱུན་རིང་པོ་བསྡད་པ་ཡིན་ན། ཨ་ནི་འདི་ག་ལ་ང་རང་གི་ང་ཡང་ཅིག་ངེད་ཀྱི་དབྱངས་འཐེན་དང་ཨ་ནི་སྒྲ་བཟོས་དེ་ཡང་ང་རང་གི་འདི་ང་རང་གི་སི་པི་རི་ཅུ་ཨལ་པི་རེག་ཊིས་ཡོད་རེད་བ། དེ་དང་མཉམ་འཛོམས་བྱས་ནས་བྱེད་ཀྱི་ཡོད། དེ་ངེད་ཀྱི་ཅིག་སི་པི་རི་ཅུ་ཨལ་པི་རེག་ཊིས་དེ་ལོགས་ཀ་ཅིག་བྱས། དབྱངས་འཐེན་དེ་ལོགས་ཀ་ཅིག་བྱས། དུས་རྒྱུན་གྱི་མི་ཚེ་སྐྱེལ་སྟངས་ལོགས་ཀ་ཅིག་དེ་འདྲ་མིན་པ་ཅིག་ཚང་མ་མཉམ་འཛོམས་བྱས་ནས་དེ་དབྱངས་འཐེན་དེ་སི་པི་རི་ཅུ་ཨལ་པི་རེག་ཊིས་བྱས། སི་པི་རི་ཅུ་ཨལ་པི་རེག་ཊིས་དེ་དབྱངས་འཐེན་བྱས། དུས་རྒྱུན་མི་ལ་བཀའ་མོལ་ཅིག་བགྲོ་གླེང་ཞུས་པ་ཡིན་ནའི་དེ་ག་ཚང་མ་ཅིག་ང་རང་གི་འདི་ད་དབྱིན་ཇི་ནང་ལ་ཞུས་པ་ན། My spiritual practice is also part of my musical career, and my musical career is also part of spiritual practice. འོ་འདི་འདྲའི་འདྲ་བོ་ཅིག་བྱས་ནས་ཅིག་འགྲོ་བསྡད་ཡོད། འོ་འདི་གི་ཁྱེད་རང་གིས་མཚམས་རེ་མཚམས་རེ་ཡང་ངེད་ཀྱི་དབྱངས་འཐེན་དུས་དེ་འདི་ལ་འདི་བྲོ་བ་ཆོས་ཀྱི་བྲོ་བ་ལས་བྲོ་བའི་ཚིག་གཅིག་གཉིས་ཡོད་པ་དེ་གི་འོ་འདི་འདི་ནས་བྱུང་ཡོད་རེད། ལགས་སོ། ལགས་འོང་ལགས། ལགས་སོ། དེ་ནས་སྤྱིར་བཏང་ང་ཚོ་རོལ་མོ་བ་རོལ་དབྱངས་ལ་ལྟ་སྟངས་བརྗོད་ར། དེ་ང་ཚོ་བོད་པ་དང་ཕྱི་རྒྱལ་གཉིས་བར་ལ་མ་འདྲ་བ་འདྲ་བོ་མཐོང་གི་འདུག་རོལ་མོ་ལ་ལྟ་སྟངས་རོལ་མོ་ལ་གདེང་འཇོག་བྱེད་སྟངས་ཡང་རོལ་མོ་ཡང་ཉན་ཤེས་མཁན་ཅིག་དགོས་ཀྱི་འདུག་ད། ལགས་རེད་རེད། འོ་དེ་འདྲའི་མ་འདྲ་བ་འདྲ་མཐོང་འདུག་མ་འདྲ་བ་ང་རང་གི་འཚོ་བའི་ནང་ད་མི་ད་ལོ་30-35་གི་དུས་ཚོད་དེ་བར་ང་རང་གི་ད་ལམ་ཁ་ལ་རོལ་དབྱངས་ཀྱི་ལམ་ཁ་ལ་འགྲོ་བསྡད་རོ། དེ་དུས་ད་རོལ་དབྱངས་པ་མང་མཇལ་མྱོང་ཡོད། ཨ་ནི་ཁོང་ཚོ་མཉམ་དུ་མཉམ་འཛོམས་ཡང་བྱེད་མྱོང་ཡོད་རོ། མང་ཆེ་བའི་གི་ལྟ་ཕྱོགས་དེ་རོལ་དབྱངས་ཀྱི་ལྟ་ཕྱོགས་དེ་ག་རེ་ཤེས་ཟེར་བ་ཡིན་ན། ད་ཨིན་ཇི་ནང་ལ་ཞུས་པ་ཡིན་ན་ངེད་ཀྱི་མཚམས་རེ་ང་རང་གི་ཨེག་ཛམ་པལ་སྤྲད་དེ། རོལ་དབྱངས་ཟེར་བ་ཡིན་ན་ནམ་མཁའ་ལྟ་བུ་བྱས། ནམ་མཁའི་གི་སྤྲིན་པ་ཡོད་རེད་བ། སྤྲིན་པ་དེ་ཕར་ཚུར་འགྲོ་གི་རེད་བ། ཕར་ཚུར་འགྲོ་དུས་ཨ་ནི་ང་རང་ཚོ་མིག་གིས་འཛམ་གླིང་དེ་ལ་ས་ཁྲ་ཞིག་བཟོས་བཞག་རེད་བ། ས་ཁྲ་དེ་བཟོས་བཞག་རྒྱུ་དེ་ལ་སྤྲིན་པ་གིས་དབྱེ་འབྱེད་བྱེད་ཀྱི་མ་རེད་བ། ཁོ་དེ་རྒྱ་གར་ནས་རེད། ཁོ་བོད་ནས་རེད། ཁོ་དེ་སྤྲིན་པ་ཕར་ཚུར་འགྲོ་དུས་ཁོ་རང་ཕི་རི་ཌམ་ཐོག་ནས་རང་དབང་ཐོག་ནས་འགྲོ་གི་རེད་བ། འོན་ཏེ་རོལ་དབྱངས་ཀྱི་ཚོར་བ། རོལ་དབྱངས་དང་དབྱངས་ཀྱི་ང་ལ་ཡང་ཚོར་བ། ངེད་ཀྱི་ཨིན་ཇི་གྲོགས་པོ་ཚོ་གིས་འདི་ལ་ཡང་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ང་རང་ཡང་འདི་ལ་ངོས་འཛིན་བྱེད་ཀྱི་ཡོད། ཅིག Music is like a drifting cloud, without being bothered about our geographical boundaries created by our human being. ཅིག་སྤྲིན་པ་དེ་གའི་ཕར་ཕྱིན། ཨ་ནི་མཚམས་རེ་སྤྲིན་པའི་གི་ཆར་པ་བབས་ཀྱི་རེད། མཚམས་རེ་སྤྲིན་པའི་གི་འཇའ་ཟུག་གི་རེད། མཚམས་རེ་སྤྲིན་པའི་གི་ཅིག་ག་རེ་ཟེར་གི་རེད། གྲོང་གསེབ་གང་ས་གཏོར་བཞག་གི་འདུག་བ། མཚམས་རེ་ཡང་སྤྲིན་པའི་གི་གྲོང་གསེབ་གང་ས་ཅིག་ལོ་ཏོག་ཡག་པོ་སྐྱེ་བཟོ་གི་འདུག་བ། སྤྲིན་པའི་གི་རྐྱེན་གྱིས་རེད་བ། ད་འདི་སྤྲིན་པའི་གི་ཡིན་ནའི་ཡང་ནམ་མཁའ་འདི་རང་འཇགས་བསྡད་བསྡད་ཀྱི་རེད་བ། ནམ་མཁའ་འདི་འགྱུར་བ་མེད་པ། ཅིག་ནམ་མཁའ་ ཅིག་ག་རེ་ཟེར་གི་རེད། སེམས་ལྟ་བུ་ཅིག་ཞེང་ཆེན་པོ་འགྱུར་བ་མེད་པ་ཅིག་དེ་སེམས་འདི་ཁོ་ཅིག་གཞི་ཟབ་པོ་ཅིག་བསྡད་ན་གཙང་མ་རེད་བ། ད་བསམ་བློ་འདི་འཁོར་ཡོང་དུས། རེད་རེད། ཨ་ནི་ག་ཅི་མ་ཅིག་བྲིས་ཡོང་གི་འདུག་ཨ་ནི་འོ་འདི་འདྲ་པོ་ཅིག་དབྱངས་འདི་གི་དབྱངས་ལ་ང་འོ་འདི་ཚོར་བ་མང་པོ་སླེབས་ཀྱི་འདུག་མཚམས་རེ། ལགས་སོ། དེ་ནས་ཉེ་ཆར་ན་ང་ཚོ་བོད་ནང་ལོགས་ལ་གཞས་ཀྱི་གདངས་བྲིས་མཁན་རེད། ཡང་ན་གཞས་ཚིག་བྲིས་མཁན་དེ་ཚོ་གི་མང་ཆེ་བ་དེ་འདྲ་ལབ་དང་གསར་རྩོམ་ཅིག་བྱེད་དགོས་ན། ཨ་ནི་སྲོལ་རྒྱུན་གྱི་དེ་གཞི་བཞག་ནས་གསར་རྩོམ་བྱེད་དགོས་རེད་ལབ་དེ་རེད། སྐད་ཆ་མང་པོ་གསུངས་རེད། རེད་རེད། དེའི་སྒང་ལ་རྒན་ལགས་བསམ་ཚུལ་ག་རེ་ཡོད་མེད་དང་། རྒན་ལགས་ཀྱིས་ནམ་རྒྱུན་རོལ་དབྱངས་བྲིས་དུས་ཙམ་པ་ཡང་སྲོལ་རྒྱུན་གཞི་བཞག་ནས་བརྩམ་དགོས་ཡོད་མེད་དེ་ཅིག་ཨ་ལས་སྲོལ་རྒྱུན་དེ་མི་ཚང་མ་ལ་ཡོད་རེད། འདི་རྒྱུད་ཟེར་གི་རེད་བ། རྒྱུད་དེ་ང་ཚོ་ལ་རྒྱུད་དེ་མེད་པ་ཡིན་ན། ཨ་ནི་གསར་གཏོད་ག་རེ་བྱས་པ་ཡིན་ན་རྩ་བ་ཟིན་ས་ཡོད་མ་རེད་བ། རྒྱུད་ཟེར་དེ་ད་སྙིང་ཐིག་ཟེར་བ་ཡིན་ནའི་རེད། རྒྱུད་ཟེར་བ་ཡིན་ནའི་འདི་མེད་པ་ཡིན་ན། ད་if you don't have a lineage to hold on to, then when you fall, you'll fall down and རྐུབ་ཞེ་པོ་བརྡབ་གི་རེད་བ། ཡར་ལངས་ཡ་མེད། ལངས་ཡ་མེད་ཀྱང་དེ་བརྡབ་གི་རེད་བ། ཡིན་ནའི་རྒྱུད་འདི་ཡོད་པ་ཡིན་ན་རྒྱུད་ཟིན་ས་ཅིག་ཡོད་པ་བྱས། ཨ་ནི་རྩ་བ་ཟིན་ས་ཅིག་ཡོད་པ་བྱས། ཨ་ནི་སྙིང་ཐིག་ཟིན་ས་ཅིག་ཡོད་པ་བྱས། སྙིང་ཐིག་ཟེར་བ་ཡིན་ན་ད་འདི་སྙིང་ནས་སྙིང་སོ་སོའི་བླ་མའི་གི་སྙིང་ནས་དགེ་ཕྲུག་གི་སྙིང་། ད་སོ་སོ་གི་དབྱངས་ཀྱི་ཐོག་ནས་ཡང་དགེ་བའི་བཤེས་གཉེན་འཛིན་ས་དེ་འདྲ་ཡོད་རེད་བ། འོ་འདི་གའི་ལོ་རྒྱུས་དེ་གའི་ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལོ་རྒྱུས་ཤེས་པ། ད་ང་ཚོ་ཕ་མེས་ཀྱི་སྒྲུང་ཤེས་པ། ཨ་ནི་ཕ་མེས་ཕ་མེས་སྒྲུང་ཤེས་ནི། ཨ་ནི་གསར་གཏོད་ག་རེ་བྱས་པ་ཡིན་ནའི། མེན་འདི་ག་རེ་གཙོ་བོ་འདི་ང་རང་གི་སྒྲུང་བཤད་ཡ་རེད། ཁྱེད་རང་ང་རང་ཚོ་ཀོ་མུ་ནི་ཊི་གི་སྒྲུང་བཤད་ཡ་དེ་རེད་བ། སྒྲུང་འདི་ལ་རྩ་བ་ཅིག་དགོས་རེད་བ། ཨ་ནི་རྩ་བ་འདི་མེད་པ་ཡིན་ན། ཨ་ནི་ཡལ་ག་འདི་གའི་གནས་ཐུབ་མ་རེད་བ། འོ་འདི་ངས་ཀྱི་འདི་བོད་ནས་ད་ང་རང་ཚོ་ཚང་མ་བོད་ནས་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་རེད། རྒྱུད་འདི་ངོ་ཤེས་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་གཞས་པ་ཞིག་ན་རེད། ཡང་ན་རོལ་མོ་བ་ཞིག་ན་རེད། སོ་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 ལ་ཁྱད་ཆོས་ག་རེ་ཚང་དགོས་རེད་བསམ་འདུག་ད་ནང་བཞིན་གྱི་ཤེས་བྱ་ག་རེ་ག་རེ་དགོས་རེད་བསམ་འདུག་ཤེས་ཡོན་འགྲོ་རྒྱུ། ཨ་ལས་འདི་ང་རང་ཚོ་བོད་པ་ཡིན་པ་འདི་སྤོབས་པ་ཆེ། བོད་པའི་ནང་ནས་ད་བློ་བཟང་རྒྱ་མཚོ་ལགས་ཡིན་པ་ན་བློ་བཟང་རྒྱ་མཚོ་ལགས་འདི་འཛམ་གླིང་འདི་ནང་གཅིག་མིན་ཞིག་མེད་པ་བྱས། འདི་ལ་སྤོབས་པ་ཆེ། འདི་གི་འདི་མཉམ་དུ་བོད་པའི་གི་ད་རིག་གཞུང་གི་ད་སེམས་ཀྱི་རིག་གཞུང་སྦྱོར་བ། འདི་བྱམས་དང་སྙིང་རྗེ་གི་འདི་གི་བཏུམས་ནས། ང་རྒྱལ་གྱིས་མ་བཏུམས་པ་བྱས། བྱམས་དང་སྙིང་རྗེ་གིས་བཏུམས་ནས། ཨ་ནི་འཛམ་གླིང་ནང་ལ་འགྲོ་བ་ཡིན་ན། ཨ་ནི་སྤོབས་པའི་ཐོག་ནས་བཤད་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡང་བོད་པ་ཅིག་ཡིན། ང་འཛམ་གླིང་འདི་ནང་ང་ངེད་ཀྱི་ཆེ་མཐོ་ཡ་དེ་ང་མེད་ཞིག་མེད་བསམ་ནས་ཨ་ནི་སྤོབས་ཤུགས་ཆེན་པོ་ཐོག་ཨ་ནི་ང་རྒྱལ་ཐོག་འགྲོ་བ་ཡིན་ན་ཨ་ནི་མ་ཟ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་བ། ད་བྱམས་སྙིང་རྗེ་ང་རང་ཚོ་གི་སྲོལ་རྒྱུན་གྱི་ཕ་མེས་ཕ་མེས་ཀྱིས་བསླབ་བཞག་པའི་གི་སྙིང་རྗེ་ཟེར་དེ་དཔེ་རྩ་ཆེན་པོ་རེད་བ། བྱམས་པ། ལགས་སོ། འདི་ཨ་ནི་བཏང་སྙོམས་དེ་གས་ཀྱི་རྩ་བ་བཞག་ནས་ཨ་ནི་སྤོབས་པ་དེ་ཡོད་པ་ན་བོད་པ་ཡིན་པ་གི་སྤོབས་པ་དེ་ཡོད་པ་ན་ཨ་ནི་སྡིངས་ཆ་ག་བ་ཞིག་ལངས་པ་ནས་མགོ་ཁྱག་ཁྱག་བྱེད་འགྲོ་ཐུབ་རེད་བསམ་གི་འདུག་ལགས་སོ། ལགས། དེ་ནི་རྒན་ལགས་ད་ལྟ་བར་དུ་རྒྱལ་སྤྱིའི་སྡིངས་ཆ་འདྲ་མི་འདྲ་སྒང་ལ་རོལ་དབྱངས་དེ་འདྲའི་བཏང་མྱོང་ཡོད་རེད། དེ་ས་ཆ་ག་ག་འགྲོ་ཡོད་མེད་དང་སོ་སོ་ལ་ཡང་སེམས་ལ་བག་ཆགས་ཟབ་ཤོས་འདྲ་བོ་དུས་ཚོད་ཡོད་ར། དེ་ག་དུས་བྱུང་སོང་། ད་དེ་འདྲའི་ལྟ་ན་ཨོ་སི་ཀྲེ་ལི་ཡ་ལ་ཡིན་པ་ན་ད་བོད་ཀྱི་རོལ་དབྱངས་ཀྱི་དུས་སྟོན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་མི་180,000་ཡོང་གི་རེད། དེ་ཅིག་Woodford Folk Festival ལ་ནི་དེ་ལ་ང་ལོ་30་ད་ལྟོས་ལྟོས་འགྲོ་ཡིན། འདི་ནས་ད་ནིའུ་ཡོག་ལ་ཡིན་པ་ཡིན་ན་Carnegie Hall ལ་ནི་ད་རོལ་དབྱངས་པ་སུ་ཡིན་པ་ནས་ད་འདི་ནང་ལོགས་འདི་སྡིངས་ཆ་འདི་སྒང་ལ་བཏང་འདོད་ཡོད་རེད། དེ་ལ་ད་ལོ་15་ལྟོས་དུས་ལ་ཅིག་ཕ་ག་བཏང་ཡག་གི་གོ་སྐབས་བྱུང་སོང་། འདི་ནས་འཇར་མ་ནི་ལ་ཡིན་པ་ན་Elbphilharmonie ཟེར་ཅིག་ཡོད་རེད། འདི་རོལ་དབྱངས་ཀྱི་སྡིངས་ཆ་ཆེན་པོ་རེད། ཨ་ནི་འོ་འདི་ལ་བཏང་ཡག་བྱུང་སོང་། འདི་ནས་Sydney Opera House ལ་ད་ཨ་མ་ལགས་རྗེ་བཙུན་པད་མ་ལགས་མཉམ་དུ་ང་རང་ཚོ་གི་ཨ་མ་ལགས་ཡོད་རེད་བ། རྗེ་བཙུན་པད་མ་ལགས་མཉམ་དུ་ཨ་ནི་ཕ་ག་ཡང་རོལ་དབྱངས་ཀྱི་དུས་སྟོན་ཅིག་བྱས་ཨ་མ་ལགས་ཀྱིས་བཀའ་མོལ་གནང་ཡག་དེ་འོ་འདི་འདྲས་བྱས་བྱུང་སོང་། འོ་འདི་ཡང་ང་དཔེ་སྐྱིད་པོ་བྱུང་། འདི་ནས་ཡང་ཆུང་ཆུང་མི་30་དེ་འདྲས་ལ་སོ་སོ་གི་lounge room ལ་བཏང་ཡག་ཆུང་ཆུང་བཏང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཆུང་ཆུང་lounge room དེ་མི་30་མི་གསུམ་མི་བཞི་དེ་འདྲ་ལ་བཏང་ཡག་གི་ སོ་སོ་གི་དབྱངས་ཅིག་རོལ་དབྱངས་ཀྱི་དེ་མཉམ་ཅིག་ཤེར་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་ལབ་ན་ཆུང་ཆུང་མི་གཅིག་ལ་བཏང་ཐུབ་པ་ཡིན་ན་མི་100་ལ་བཏང་ཡ་དེ་ལས་སླ་པོ་རེད་བ། ཨ་ནི་བཏང་དུས་ངེད་ཀྱི་བསམ་བློ་ནང་ལོགས་ལ་ཕ་གི་ལ་ཨེན་ཊར་ཊེན་བྱས་མིན་པ་བྱས། སོ་སོ་དགའ་བ་སྐྱེ་ཐུབ་པ་ཡིན་ན། དེ་སྡིངས་ཆ་འདི་ག་ལ་སོ་སོའི་དབྱངས་འདི་ལ་འཛུལ་ཐུབ་པ་ཡིན་ན་དེ་གི་འགྲིག་གི་འདུག་མཚམས་རེ་ཡང་འདི་མཚམས་རེ་ང་ནོར་འཁྲུལ་ཤོར་ཡ། མཚམས་རེ་སྔོན་མ་ཆུང་དུས་གཞོན་ཤོས་སྐབས་སུ་ད་ཕ་གི་འདི་ངས་དགའ་བ་སྐྱེ་ཐུབ་པ་བཟོ་དགོས་བསམ་ནས་ཨ་ནི་བཏང་གི་འདུག་དེ་དུས་ནོར་འཁྲུལ་ཤོར་འགྲོ་གི་འདུག་ད་དེ་ཤ་ད་ངས་ལོ་ཡར་སླེབས་ནས་ཡིན་ན་ག་འདྲ་ཡིན་ན་སོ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 ་སྡིངས་ཆ་ག་ལ་དེ་དུས་སོ་སོ་གི་དབྱངས་འདི་ལ་སོ་སོ་འཛུལ་ཐུབ། ཨ་ནི་སོ་སོ་ཅིག་འཛམ་གླིང་ག་བ་ག་ས་སྐོར་སྐྱོད་བྱེད་ནི་ཡིན། ཨ་ནི་དེ་ལ་ག་ལེ་ག་ལེ་ཚུར་རང་འཇགས་ཡོང་། ད་ཨེ་འདྲ་ཨེ་འདྲ་རེད། སོ་སོའི་སེམས་པ་དེ་གློད། འཁྱམ་ལ་བཏང་། ཨ་ནི་དེ་ནས་ཚུར་རང་འཇགས་ནང་ལ་སླེབས་ཐུབ་ཡས་བཟོ་ཡ་ཅིག་སྡིངས་ཆ་འདི་སྒང་བསྡད་དུས། འོ་འདི་ཨ་ནི་འོ་འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ནི་སྐྱིད་པོ་རེད། སོ་སོ་སྐྱིད་པོ་བྱུང་བ་ཡིན་ན་མི་ཕར་ཕྱོགས་དེ་གི་ཚོར་ཐུབ་ཀྱི་འདུག་འོ་འདི་ངས་གལ་ཆེན་པོ་མཐོང་། ང་རང་གི་ངོས་ནས་ད་ཡང་མཚམས་རེ་ཡང་ཁ་ཤས་ཡང་ཨེན་ཊར་ཊེན་ནར་ཁོ་རང་རེད་བ། ཨ་ནི་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་རེད་ཅིག་རེད་རེད། ལགས་སོ། དེ་ནི་ང་གི་དྲི་བ་མཐའ་མ་དེ་དེ་རྒན་ལགས་ཀྱིས་ད་ལྟ་བར་དུ་རོལ་དབྱངས་ག་ཚོད་སོ་སོ་ལ་བརྩམས་ཆོས་ལབ་ར་བརྩམས་ཆོས་ག་ཚོད་ཙམ་ཡོད་མེད་དང་། ད་ནང་བཞིན་སོ་སོ་གི་རོལ་དབྱངས་ཡང་སོ་སོ་ངོས་ནས་དགའ་ཤོས་འདོད་པ་ཁེངས་ཤོས་ཅིག་ཡོད་ར། དེ་ག་རེ་ཡིན་མེད་དང་དེ་འགྲེལ་བཤད་ཏོག་ཙམ། ཨ་ལེ། ང་རང་ངེད་ཀྱིས་ད་ལྟ་བར་དུ་བལྟས་ནས་ད་ཚེ་ད་འཁོར་ལོ་ཟེར་གྱི་རེད་པས། འོད་སྡེར་འདྲ། འོད་སྡེར། འོད་སྡེར་15་བཏོན་ཤག་འོད་སྡེར་15་བཏོན་རྒྱུ་ནང་ནས་དགའ་ཤོས་ལ་ནི་དམིགས་བསལ་གང་ཡང་མེད། སྤུ་གུ་སོ་སོའི་སྤུ་གུ་སྐྱེས་རྒྱུ་གཅིག་ལ་སྤུ་གུ་འདི་དགའ་ཤོས་ཡིན་ལབ་ན་ལབ་ཐུབ་མ་རེད་པ། རེད། ཨ་ནི་ཚང་མ་དགའ་པོ་ཡོད། ལགས་སོ། ཡིན་ནའི་ད་ངེད་ཅག་ངས་གཅིག་བཏོན་པ་ཡིན། ད་ཅིག་སིང་གལ་གཅིག་བཏོན་ཡོད། འོ་འདི་ཁ་བའི་མེ་ཏོག་ཟེར་ནི། འོ་འདི་ཡང་ད་ཅིག་ད་རོལ་དབྱངས་ཀྱི་སྡིངས་ཆ་མང་པོ་ཡོད་རེད་པ། དྲ་རྒྱ་གི་སྡིངས་ཆ་མང་པོའི་ནང་ལ་དགའ་མོས་ཆེན་པོ་བྱེད་ཀྱི་འདུག་ད་འདི་ཁ་སང་Rolling Stones ལབ་ནི་མེ་ག་ཛིན་ཅིག་ཡོད་རེད་པ། འོ་འདི་ནང་ལ་རི་བིའུ་དཔེ་ཡག་པོ་ཞིག་བཏོན་ཤག་ད་ལྟ་ངེད་ཅག་བཏོན་རྒྱུ་དེ་རུ་ད་ཨིན་ཇིའི་ཚིག་ནང་ལ་ད་ང་ཚོ་གི་འགྲོ་སྟངས་བྱས་པ་ཡིན་ན། སིང་གལ་ལབ་ནས་གཅིག་བཏོན་གྱི་རེད། འདི་ནས་སིང་གལ་མགོ་ནས་གཅིག་བཏོན་གྱི་རེད། འདི་ནས་ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་ཨ་ནི་འོད་སྡེར་ཆ་ཚང་དེ་བཏོན་གྱི་རེད། ད་རྗེས་མ་ལོ་འོད་སྡེར་ཆ་ཚང་ཁ་བའི་མེ་ཏོག་གི་འོད་སྡེར་ཆ་ཚང་འདི་རྗེས་མ་ལོ་གི་སྤྱི་ཟླ་4་པའི་ནང་བཏོན་ཡ་རེད། ཨ་ནི་འདི་གི་གོང་ལ་ད་སྔོན་འགྲོ་བཟོ་འདྲ་བྱས་ནས་སིང་གལ་ལབ་ནས་གཅིག་བཏོན་རེད་པ། འདི་ཡང་ད་ཁ་སང་ཉེ་ཆར་ཉི་མ་10་ཙམ་ཕྱིན་རེད། ལགས་སོ། འོ་འདི་བཏོན་ནས་ད་ལྟ་བར་དུ་དགའ་ཤོས་དེ་དགའ་མོས་ཆེ་ཤོས་ལབ་ཡ་དེ་དེ་གང་ཡང་མེད། ལགས་སོ། ལགས་སོ། དེ་ནས་ང་ཚོ་སྡིངས་ཆ་དེ་བརྒྱུད་ནས་དམིགས་བསལ་འདྲ་བོ་གསུང་ཡ་ཡོད། ཁ་སྣོན་བྱེད་ཡ་འདྲ་བོ། ཁ་སྣོན་དེ་འདྲ་དེ་གང་ཡང་མེད། ཡིན་ན་ཁྱེད་རང་མཉམ་དུ་བཀའ་མོལ་ཞུ་ཡ་བྱུང་ནས་དགའ་པོ་བྱུང་། ལགས་སོ། ལགས་འོང་ལགས། ལགས་སོ། ཨ་ནི་ང་ཚོ་དུས་ཚོད་བཏོན་ནས་བཅར་འདྲི་འདི་ག་ཚང་བཞག་ཡིན། ཨ་ནི་ད་ལྟ་དེ་སྒྱུ་རྩལ་པའི་དུས་སྟོན་དང་སྟབས་བསྟུན་ནས་ད་ལྟ་བསྟན་འཛིན་ཆོས་རྗེ་ལགས་དེ་ཕེབས། ང་ཚོ་ལ་དེ་དམིགས་བསལ་དུས་ཚོད་བཏོན་ནས་ནི་བཅར་འདྲི་དང་ལེན་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། Thank you, thank you. ཐུགས་རྗེ་གནང་གི། གང་ལ་གང་ལ། Thank you.